རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་འདིའི་ནང་ལ་ཡང་ཨ་ནི་ང་ཚོ་ལྷ་གསོལ་བཏང་བའི་སྐབས་སུ་ལ་ཡང་ཨ་ནི་ལྷ་རྒྱལ་འདུག་འཐེན་གནང་གི་ཡོད་རེད། ཨ་ནི་ལྷ་རྒྱལ་མ་འཐེན་གོང་ལ་ཡང་ཨ་ནི་ང་ཚོ་ས་སྐྱ་གཞིས་ཆགས་ཨ་ནི་པུར་བ་ལ་ཆ་མཚོན་པ་ཡིན་ན་ཨ་ནི་ད་ལྟ་ཨ་བུ་ལགས་ཨ་ནི་གཙོས་པའི་ཨ་ནི་མི་རབས་རྒན་པ་རྣམས་ཀྱིས་ཨ་ནི་ལྷ་རྒྱལ་མ་འཐེན་གོང་ལ་ཡང་ཨ་ནི་གསོལ་ལོ་མཆོད་དོ་ཞེས་པའི་གི་ཨ་ནི་འདོན་དབྱངས་འདུག་འདོན་གནང་གི་འདུག་ཨ་ནི་འདི་ང་རང་གི་མཐོང་ཚུལ་ལ་ཡང་ཨ་ནི་ཐུན་མོང་མ་ཡིན་པ་རུ་མཐོང་གི་འདུག་དེ་འདྲ་སོང་ཙང་ཨ་ནི་འདི་ག་ཟེར་དགོས་རེད། མི་ཉམས་རྒྱུན་འཛིན་ཡོང་ཡ་ཆེད་དུ་ཨ་ནི་ངེད་ཀྱི་YouTube channel བསམ་ཡན་འཕྲིན་ལས་ནང་ལ་ཡང་ཨ་ནི་ཚིག་དང་བཅས་པ་ཨ་ནི་འདི་ངས་ཚིག་ཞུ་བཅོལ་ས་འདི་ད་ལྟ་དེ་ཨ་བུ་ལགས་ཀྱི་ངག་ཐོག་གི་ཨ་ནི་འདོན་དབྱངས་འདི་དང་ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་དྲུང་པ་ཨ་ནི་ངའི་སྤོ་བོ་ལགས་ཚེ་འདས་གཙང་སྟོད་ཕུ་ང་བ་ཚོ་རིན་ཆེན་དབང་རྒྱལ་ལགས་ཀྱིས་བརྩམས་གནང་པའི་གི་ཨ་ནི་གནའ་རབས་བོད་ཀྱི་ཕོ་མོ་གཉེན་སྒྲིག་ཆང་སའི་ལམ་སྲོལ་བཟང་པོ་མི་ཉམས་རྒྱུན་འཇགས་འབྱུང་ཐབས་ཇི་ལྟར་ལྟ་བའི་མེ་ལོང་ཞེས་བྱ་བ་འདིའི་དེབ་ལྗང་ཁུ་གི་ཨ་ནི་ཤོག་ངོས་38ནང་ལ་འདུག་ཨ་ནི་གསོལ་ལོ་མཆོད་དོ་འདུག་འདོན་དབྱངས་ཅིག་འདུག་དེ་འདི་གཉིས་ཨ་ནི་ཅིག་གུང་བསྒྲིགས་བྱས་ཨ་ནི་དེ་རིང་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཨ་ནི་སྐུ་ཡི་བླ་གཟའ་ཉིན་མོ་དང་བསྟུན་བྱས་ཨ་ནི་འདུག་ངེད་ཀྱི་YouTube channel ནང་ལ་འདུག་ཕྱོགས་སྒྲིག་ཞུས་ཡོད། ཨ་ནི་འདིའི་ནང་ལ་ཡང་ཨ་ནི་སྒྲ་འཇུག་གནང་མཁན་ཨ་ནི་ཨ་བུ་ལགས་དང་ད་ག་ནང་བཞིན་ཨ་ནི་ངའི་པཱ་ལགས་བསམ་ཡན་ཚེ་རིང་དགྲ་འདུལ་ལགས་བྱས། ད་ག་ནང་བཞིན་ནག་རྩེ་ཚེ་རིང་བསྟན་པ་ལགས། ཨ་ནི་ད་ག་ནང་བཞིན་ཨ་ནི་ཨ་ཅེ་སྤེན་པ་སྒྲོལ་མ་ལགས། ཨ་ནི་ད་ག་ནང་བཞིན་ཨ་ནི་ཚེ་རིང་ནོར་འཛོམས་ལགས། ཨ་ནི་ཁོ་རང་ཚོ་ཚང་མ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་ད་ལྟ་དེ་ང་ཚོ་ལྷ་རྒྱལ་མ་འཐེན་གོང་ལ་ཡང་ང་ཚོ་ས་སྐྱ་གཞིས་ཆགས་པུར་བ་ལ་ལ་ཡང་ཨ་ནི་གསོལ་ལོ་མཆོད་དོ་ཞེས་པའི་གི་ཨ་ནི་འདོན་དབྱངས་འདི་ཨ་ནི་མར་སྤྱན་འབུལ་ཞུ་ཡ་ཡིན། ཐུགས་རྗེ་གནང་། གསོལ་ལོ་མཆོད་དོ། དེ་ནས་གནམ་ལ་སྐར་མ་བཟང་། ས་ལ་ཉི་མ་དྲོ། དུས་ཚོད་ཚེས་གྲངས་འཛོམས། བཀྲ་ཤིས་དོན་གྲུབ། དཔལ་ཡར་ན་བཞུགས་པའི་ལྷ་བརྒྱ་དབང་པོ་བརྒྱ་བྱིན་གྱི་སྐུ་རུ་བཞུགས་པའི་ལྷ་རིགས་འཛོམས་པའི་360་ཞལ་དུ་བྱེ་མ་འོ་སྐོལ་གྱི་མཆོད་པ་དམ་པ་འདི་འབུལ་བ་ལ་བརྟེན་ནས་དགའ་བ་མགུ་བ་མཉེས་པ་མཉེས་སུ་མཛད་པའི་ཕྲིན་ལས་དང་སྟོང་གྲོགས་རྒྱ་ཆེན་པོ་མཛད་དུ་གསོལ། གསོལ་ལོ་མཆོད་དོ། འོག་མ་ན་བཞུགས་པའི་ཀླུ་རྒྱལ་གཙུག་ན་རིན་ཆེན་གྱི་དབུ་རུ་བཞུགས་པའི་ཀླུ་རིགས་འཛོམས་པའི་360་ཞལ་དུ་བྱེ་མ་འོ་སྐོལ་གྱི་མཆོད་པ་དམ་པ་འདི་འབུལ་བ་ལ་བརྟེན་ནས་དགའ་བ་མགུ་བ་མཉེས་པ་མཉེས་སུ་མཛད་པའི་ཕྲིན་ལས་དང་སྟོང་གྲོགས་རྒྱ་ཆེན་པོ་མཛད་དུ་གསོལ། གསོལ་ལོ་མཆོད་དོ། བར་དེ་ན་བཞུགས་པའི་བཙན་རྒྱལ་ཡུལ་མ་བརྒྱ་བྱིན་གྱི་དབུ་རུ་བཞུགས་པའི་བཙན་རིགས་འཛོམས་པའི་360་ཞལ་དུ་བྱེ་མ་འོ་སྐོལ་གྱི་མཆོད་པ་དམ་པ་འདི་འབུལ་བ་ལ་བརྟེན་ནས་དགའ་བ་མགུ་བ་མཉེས་པ་མཉེས་སུ་མཛད་པའི་ཕྲིན་ལས་དང་སྟོང་གྲོགས་རྒྱ་ཆེན་པོ་མཛད་དུ་གསོལ། གསོལ་ལོ་མཆོད་དོ། གདན་ས་བཀའ་ཡི་མགོན་པོ། ཡོན་ཏན་གྱི་མགོན་པོ། ཕྲིན་ལས་ཀྱི་མགོན་པོ། ལས་མཁན་བ་དགྲ་བུ་དགྲ་སྲིན་མོ་དཔོན་གཡོག་འཁོར་དང་བཅས་པ་རྣམས་ཀྱི་ཞལ་དུ་བྱེ་མ་འོ་སྐོལ་གྱི་མཆོད་པ་དམ་པ་འདི་འབུལ་བ་ལ་བརྟེན་ནས་དགའ་བ་མགུ་བ་མཉེས་པ་མཉེས་སུ་མཛད་པའི་ཕྲིན་ལས་དང་སྟོང་གྲོགས་རྒྱ་ཆེན་པོ་མཛད་དུ་གསོལ། གསོལ་ལོ་མཆོད་དོ། ཡུལ་གྱི་ཡུལ་ལྷ་ཆེན་པོ་གནོད་སྦྱིན་རྩི་བོ་དམར་པོ་དཔོན་གཡོག་འཁོར་དང་བཅས་པ་རྣམས་ཀྱི་ཞལ་དུ་བྱེ་མ་འོ་སྐོལ་གྱི་མཆོད་པ་དམ་པ་འདི་འབུལ་བ་ལ་བརྟེན་ནས་དགའ་བ་མགུ་བ་མཉེས་པ་མཉེས་སུ་མཛད་པའི་ ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་དུ་གསོལ། གསོལ་ལོ་མཆོད་དོ། གཞན་ཡང་སྐྱེ་བ་འདི་ཚོགས་ཀྱི་ཕོ་ལྷ་མོ་ལྷ་ཞང་ལྷ་བརྟེན་པའི་ལྷ་དང་སྲུང་མ་ཐམས་ཅད་ཀྱི་ཞབས་སུ་ཕྱེ་མ་འོ་སྐོམ་གྱི་མཆོད་པ་དམ་པ་འདི་འབུལ་བ་ལ་བརྟེན་ནས་དགའ་བ་མགུ་བ་མཉེས་པ་མཉེས་སུ་མཛད་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་དུ་གསོལ། མཉེས་སུ་མཛད་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་དུ་གསོལ། གསོལ་ལོ་མཆོད་དོ། ཡུལ་གྱི་ཡུལ་ལྷ་ཆེན་པོ་གནོད་སྦྱིན་ཙིའུ་དམར་པོ་འཁོར་གཡོག་འཁོར་དང་བཅས་པ་རྣམས་ཀྱི་ཞབས་སུ་ཕྱེ་མ་འོ་སྐོམ་གྱི་མཆོད་པ་དམ་པ་འདི་འབུལ་བ་ལ་བརྟེན་ནས་དགའ་བ།